འཕོ་འགྱུར་བཏང་ཡས་ལ་ཡ། རང་དབང་ཅན་གྱི་སྡེ་ཚན་དང་ཁྲིམས་ཞིབ་པ་ཚོ་ལ་ཞུ་གི་ཡོད་ད། གཙང་ཐང་དྲན་ཆེད། འདི་གི་མུ་མཐུད་དུ་འབྲེལ་བ་ལ་དགག་བྱ་མེད་ཞུ། ཕྱི་ཟླ་3་པ་དང་9་པ་ཆ་ཚང་དེ་ཞུགས་ཡོད། སྐབས་དེ་དུས་བརྗོད་གཞི་དེ་ཚོ་སྐོར་ལ་གང་ཡང་གླེང་ངེས་མི་འདུག་ཡང་ད་རིང་བརྗོད་གཞི་གསར་པ་ཅིག་གླེང་། གཞུག་མ་ཕྱི་ཟླ་9་པ་ལ་ཁོ་དུས་གང་ལ་ཡང་སངས་རྒྱས་གཙང་ཐང་དྲན་ཆེད་རེ་རེ་བྱས་བསྡད་པ་ཡིན་ན། ང་རང་ཚོ་ཤེས་ཡོན། རྒྱལ་ཡོངས་སྤྱི་འཐུས་ལྷན་ཚོགས་འདུའི་འགྲོ་ལུགས་ལས་དོན་བྱེད་ཕྱོགས་སྒྲིག་གཞི་བཅས་ལེའུ་17་པ། ཚོགས་གཙོ་ཚོགས་གཞོན་ལས་ཁུངས་ནས་ཕྱིར་འཐེན་ཟེར་དེ་ལ་མཛད་གཙོ་རྣམ་པ་ལས་ཁུངས་ནས་འཕོ་འགྱུར་ཟེར་དེ་བཅུག་ཡ་རེད། ད་ཁྲིམས་ཞིབ་པ་རྣམ་པ་གསུམ་རེད། ད་ག་ནང་བཞིན་རང་དབང་ཅན་གྱི་སྡེ་ཚན་ཁག་གི་འགན་འཛིན་རྣམ་པ་ཚོ་ད་འཕོ་འགྱུར་བཏང་ཡས་ལ་ཡ། ཉི་མ་45་སྔོན་ལ་སྔོན་བརྡ་བཏང་དགོས་རེད་ལབ་ཡོད་རེད། བྱས་ཙང་ད་བཀུར་འོས་སྤྱི་འཐུས་གཅིག་གིས་ཟླ་བ་1་གི་སྔོན་ལ་སྤྲད་སྲིད་རེད། ཟླ་བ་2་ཀྱི་སྔོན་ལ་སྤྲད་སྲིད་རེད། ཉི་མ་46་ཉི་མ་1་གི་གོང་ལ་སྤྲད་ན་འགྲིག་གི་ཡོད་རེད་བ། དེ་ནས་བྱས་པ་ཡིན་ན་ཉི་མ་45་གི་ནང་ལོགས་ལ་སྐུ་ཚོགས་གཙོ་གྲོས་འབེབས་ཀྱི་རྟོག་ཞིབ་བྱེད་ཡ་དང་། ད་ག་ནང་བཞིན་ཚོགས་ཆུང་བཙུགས་ཡ་དང་། འདི་ཚོ་ཚང་མ་ཉི་མ་45་ནང་ལ་གྲུབ་ཐུབ་ཀྱི་རེད་མ་རེད། གང་ལྟར། ད་ལྟ་འདི་ང་ཚོ་གཏན་འབེབས་བྱུང་བ་ཡིན་པ་ཡིན་ན། མ་འོངས་པ་སྤྱི་འཐུས་གཅིག་གིས་བཀའ་ཤག་ཡོངས་རྫོགས་འཕོ་འགྱུར་བཏང་ཡག་གི་ཁྲིམས་སྲོལ་དེ་འཁེལ་ཡོད་རེད། བྱས་ཙང་དེ་འགྲོ་མི་འགྲོ་ཟེར་ཡ་དེ་བརྒྱུད་ལམ་ཁ་ཁ་ཞིག་རེད་དེ། ད་ལྟ་སྤྱི་ཚོགས་དྲ་ལམ་དང་གསར་འགྱུར་བརྒྱུད་ལམ་དང་དེ་འདྲའི་ནང་ལོགས་ལ་ཅིག་ཁྱབ་ཆེན་པོ་འདྲ་བོ་ཞིག་བཟོས་ནས་འགྲོ་མི་འགྲོ་ད་ཁོ་རང་གིས་ཧ་གོ་རེད་དེ། འགྲོ་ཡ་མིན་ན་ཡང་གླེང་ཤོག་བཟོ་ཡ་དེ་འདྲའི་ཡོང་ཡ་གི་ཉེན་ཁ་ཅིག་འདུག་ཡིན་ན་ཡང་འདི་གཏན་འབེབས་བྱ་ལ་ང་དགག་བྱ་གང་ཡང་མེད། ཡིན་ན་དེ་དོགས་པ་དེ་ཅིག་ང་རང་སེམས་ལ་ཡོད་པ་དེ་འདི་གི་ར་བ་ནང་ལ་ཅིག་བཤད་བཞག་ན་ཡག་པོ་འདུག་བསམ། དེ་ཡིན་མ་གཏོགས་པའི་ཚོགས་ཆུང་གི་ལས་དོན་དང་འདི་གི་མུ་མཐུད་དུ་འབྲེལ་བ་ལ་དགག་བྱ་མེད་ཞུ་ཡིན། སྤྱིར་བཏང་ད་ལྟ་སྐབས་ཚོགས་ཆུང་གསུམ་པའི་གི་སྤྱི་ཡོངས་ཀྱི་སྒྲོམ་གཞི་འདི་བརྒྱ་ཆ་80་འདྲ་བོ་ཅིག་ད་ལྟ་ཚོགས་ཆུང་གཉིས་པ་ལ་དུས་ཅིག་ག་ལ་གང་འཚམ་གཞི་བཞག་བཞག་ངས་འདི་ཞུ་ན་བསམ་སོང་། འདི་འགྲོ་བ་ཡིན་ན་འདི་གི་དབང་ཚད་ཤུགས་ཆེན་པོ་ཅིག་ཚོགས་ཆུང་བཙུགས་དགོས་ཡ་དང་ཆ་ཚང་ཚོགས་གཙོ་སྦྲེལ་པོ་གིས་བྱས་པའི་ཐོག་ནས་ཨ་ནི་མར་འཁྱེར་སླེབས་ཆགས་ཀྱི་ཡོད་རེད། ཡིན་ནའི་དབང་ཚད་དེ་ཆ་ཚང་རྒྱ་གར་གྱི་རྩ་ཁྲིམས་གཞིར་བཟུང་ཚོགས་གཙོ་ཚོགས་གཞོན་ལ་ཕུལ་གྱི་ཡོད་ན། ཡང་སྒྲིག་གཞི་ནང་ལོགས་ལ་སྙན་ཐོ་ག་རེ་ཡོང་གི་ཡོད་མེད་ལ་མ་ལྟོས་པར་གྲོས་ཚོགས་ནང་ལོགས་འཁྱེར་དགོས་ཡ་ཅིག་བཟོས་ཡོད་རེད། དེ་ག་ནང་བཞིན་གྲོས་ཚོགས་ནང་ལོགས་ལ་སྙན་ཐོ་སླེབས་རེད། དེ་ག་ནང་བཞིན་གྲོས་འཆར་སླེབས་ལ་དུས་རྒྱུན་མང་མོས་ལྟ་སྟངས་ཐོག་ནས་མང་མོས་རང་བལྟས་ནས་འགྲོ་གི་ཡོད་རེད། དེ་ལ་གྲངས་ཚད་ཁྱད་ཡོད་མ་རེད། ཡིན་ནའི་འདིའི་ནང་ལོགས་ལ་བརྒྱ་ཆ་50་ཡིན་གཅིག་མིན་གཅིག་ལོངས་དགོས་ཀྱི་ཡོད་རེད་ལབ་ཡོད་རེད། ད་གལ་སྲིད་རྒྱ་གར་གྱི་རྩ་ཁྲིམས་གཞིར་བཟུང་ཚོགས་ཆུང་གི་སྙན་ཐོ་གཅིག་གང་ཟག་གཅིག་ལ། ད་ངས་ད་ལྟ་རང་དབང་ཅན་གྱི་སྡེ་ཚན་དང་ཁྲིམས་ཞིབ་པ་ཚོ་ལ་ཞུ་གི་ཡོད་ད། ནག་ཉེས་མི་འདུག་ལབ་ཀྱི་ཡོད་ན། སྤྱིར་བཏང་གི་རྒྱ་གར་གྱི་རྩ་ཁྲིམས་ནང་ལོགས་ལ་འགྲོ་སྟངས་བྱས་པ་ན། ཚོགས་ཆུང་ལ་རྩ་བ་རང་ནས་འཁྱེར་མ་དགོས་པ་དེ་ནུས་མེད་བཏང་ཡག་གི་ཆ་ཚང་དབང་ཚད་དེ་ཚོགས་གཙོ་གཞོན་ལ། རྒྱ་གར་འདྲ་བོ་བྱས་ན་ཚོགས་གཙོ་ལ་ཡོད་རེད། ཡིན་ན་ཡང་ད་ལྟའི་ང་ཚོ་གི་སྒྲིག་གཞི་འདིའི་ཐོག་ནས་དབང་ཚད་དེ་ཚོགས་གཙོ་གཞོན་ལ་ཡོད་མ་རེད། དེ་ཡིན་གཅིག་མིན་གཅིག་འཁྱེར་སླེབས་དགོས་ཀྱི་ཡོད་རེད། འཁྱེར་བྱས་ཨ་ནི་འདི་ང་ཚོ་གྲོས་ཚོགས་ཀྱིས་གཏན་འབེབས་བྱེད་དགོས་པའི་ཅིག་གནས་སྟངས་ཆགས་ཡོད་རེད། ད་ད་ལྟ་འདི་མཛད་གཙོ་རྣམ་པ་འཕོ་འགྱུར་དང་འབྲེལ་བའི་སྒྲིག་གཞི་བསྐྱར་བཅོས་འདི་ད་ཚོགས་ཆུང་རིམ་པ་གསུམ་པ་ད་བརྒྱུད་རིམ་གསུམ་པ་ཆགས་བསྡད་རེད། འདིའི་ཐོག་ནས་ད་ད་ལྟ་དང་པོ་དེ་མ་འགྲོ་བ་ཡིན་ན་ཨ་ནི་གཞན་པ་ཚང་མ་ད་མར་ཟག་འགྲོ་བ་གཅིག་པ་གཅིག་རྐྱང་ཆགས་རེད། མཛད་གཙོ་རྣམ་པ་གཅིག་པ་གཅིག་རྐྱང་། དེ་ནི་དེ་འདྲའི་གི་ཐོག་ནས་དགོངས་པ་བཞེས་རོགས་གནང་། ད་ཁོ་སྔ་མ་གང་ཡིན་པ་དེ་རང་འཇགས་རེད། ད་འདིའི་ཐོག་ལ་ཡང་བསྐྱར་ཡང་བསྐྱར་ཞེ་པོ་ཅིག་ག་ཚོད་འཐེན་ཐུབ་ཀྱི་ཡོད་མེད་ཞུ་ཐུབ་ཡ་མི་འདུག་ཨ་ནི་འོང་ཚོགས་ཆུང་གི་ཐོག་ནས་དེ་ལ་གསལ་བཤད་ལན་འདེབས་དགོས་ཡ་འདྲ་བོ་དེ་འདྲ་མཐོང་གི་འདུག་ན་གོ་སྐབས་ཕུལ་ཡ་ཡིན་ཟེར་ཞུ་ཡ་ཡིན། དཔལ་ལྡན་སྲིད་སྐྱོང་མཆོག་བཟོ་བཅོས་གྲོས་འཆར་ད་བཏང་བ་ལ་ཡང་སྒྲོམ་གཞི་སྤྱི་ཡོངས་ལ་མང་པོ་ཅིག་འགྱུར་བ་འགྲོ་བཞིན་བཏང་དགོས་ཆགས་ཀྱི་འདུག་དེ་ཡིན་དུས་ཙམ་པ་ནི་བཟོ་བཅོས་གྲོས་འཆར་གྱིས་འཁྱེར་མ་ཐུབ་པའི་གནས་སྟངས་འདྲ་བོ་ཅིག་འདུག་ཆགས་སོང་། ཡིན་པ་ཡིན་ནའི་བསམ་ཚུལ་ཁ་ཤས་ཡོད་པ་ཅིག་འདི་ཞུས་བཞག་པ་ཡིན་ན། གཅིག་བྱས་ན་སྒྲིག་གཞི་ནང་ལོགས་ལ་མ་འཁོད་པ་ཡིན་ནའི་མ་འོངས་པ་བྱ་རིམ་འདི་ཚོ་ལག་བསྟར་སྐབས་ལ་ཡང་དགོངས་པ་བཞེས་དགོས་ཡ་དང་ཐུགས་ཕན་གསོས་ཡ་དེ་འདྲའི་ཡོང་སྲིད་པ་རེད་བསམ་གྱི་འདུག་གཅིག་དེ་བཀུར་འོས་སྤྱི་འཐུས་ཁ་ཤས་ཅིག་གིས་གསུངས་གནང་སོང་། ད་འདི་ནང་རྒྱབ་སྐྱོར་བྱེད་མཁན་གྱི་ཆ་རྐྱེན་དེ་མེད་པའི་སོང་ཙང་། ཨ་ནི་བཀུར་འོས་སྤྱི་འཐུས་གཅིག་གིས་ཡིན་པ་ཡིན་ནའི་ད་མཛད་གཙོ་སུ་ཡིན་པ་ཡིན་ནའི་དེ་བཀའ་བློན་གཅིག་པོ་སྐད་ཆ་མ་རེད། སྲིད་སྐྱོང་གཅིག་པོ་སྐད་ཆ་མ་རེད། རང་དབང་ཅན་གྱི་སྡེ་ཚན་དང་ཁྲིམས་ཞིབ་པ་མཛད་གཙོ་སུ་ཡིན་པ་ཡིན་ནའི་དེ་ལ་ཡ་ཨ་ནི་བྱེད་ཆོག་ཡ་ཡོད། ག་རེ་ཟེར་དགོས་རེད། ད་དེ་ནས་འཕོ་འགྱུར་བཏང་འཕོ་འགྱུར་གྱི་གྲོས་འཆར་དེ་འདྲ་བཏང་ཆོག་ཡ་ཡོད་པའི་གནས་སྟངས་འདི་ག་འདྲ་འདྲ་ཞིག་ཆགས་ཀྱི་ཡོད་ན་བསམ་ཡ་འདྲ་ཞིག་དེ་རྒྱབ་སྐྱོར་གྱི་ཆ་རྐྱེན་ཞིག་ད་ལྟ་བཀའ་ཤག་གི་ངོས་ནས་གྲོས་ཆོད་འཁྱེར་ཐུབ་མ་སོང་། འདི་གཅིག་དགོངས་པ་བཞེས་ཡ་ཅིག་རེད་ཤག་ཨ་ནི་འདིའི་ནང་ལོགས་ལ་ལབ་ཡ་ལ་གྲོས་འཆར་འདི་ཚུད་མ་ཚུད་འདི་ཚོགས་གཙོ་གཉིས་ཀྱིས་ཐག་གཅོད་དགོས་རེད། གྲོས་འཆར་དེ་བཞིན་གྲོས་ཚོགས་ཀྱི་ལས་རིམ་དུ་འཇུག་འོས་མིན་ཚོགས་གཙོ་སྦྲེལ་པོས་བཅའ་ཁྲིམས་དང་སྒྲིག་གཞི་ཁག་འགལ་མིན་དགོངས་དཔྱད་ཞིག་ཐག་གཅོད་གནང་རྒྱུ་གསུངས་ཤག་ད་འདི་ཁྱབ་ཀྱི་ཡོད་པ་ཡིན་ན་ཁྱབ་ཀྱི་ཡོད་པ་རེད། ཨ་ནི་བཅའ་ཁྲིམས་དང་སྒྲིག་གཞི་ནང་ལོགས་ལ་ཡང་དེ་ཚོའི་གསལ་ཆ་ཡོད་དང་མེད་དང་དེ་ཚོའི་ཐོག་ནས་དགོངས་པ་བཞེས་དགོས་ཡ་གཅིག་རེད་ཤག་གཉིས་པ་འདི་ཚོགས་ཆུང་བཙུགས་དགོས་ཡ་གི་གནས་སྟངས་ཡིན་པ་ཡིན་ན། ཁྲིམས་ཞིབ་པ་དང་ཁྲིམས་ཞིབ་པ་ཆེ་བ་དང་ཁྲིམས་ཞིབ་པ་གཞན་གཉིས་རང་དབང་ཅན་གྱི་སྡེ་ཚན་ཚོ་ཡིན་པ་ཡིན་ན་དེ་ཚོ་ལ་ དཔེར་ན་ཚོགས་ཆུང་བཙུགས་པ་ཡིན་ན་སྔོན་བརྡ་དེ་ག་འདྲས་བཏང་གི་རེད། དེ་སྐོར་དེ་གང་ཡང་མི་འདུག་ད་ལྟ་སྒྲིག་གཞི་ནང་ལ། ད་འདི་མེད་པ་ཡིན་ན་ཡང་བྱ་རིམ་གྱི་ཐོག་ནས་ཨ་ནི་དཔལ་ལྡན་ཚོགས་གཙོ་སྦྲེལ་པོས་ཀྱིས་དེ་བཏང་པའི་སྐབས་དེ་བ་ལ་ཡང་ཅིག་གསལ་པོ་འདྲ་བཟོས་ཡོད་པ་ཡིན་ན། ད་གལ་ཆེ་ཤོས་དེ་སྒྲིག་གཞི་དེ་ཚོའི་ནང་ལོགས་ལ་གཞི་རྩ་དེ་ཆགས་ཀྱི་ཡོད་རེད། འཕོ་འགྱུར་བཏང་དགོས་ཡ་གི་རྒྱུ་མཚན་དེ་ཆགས་ཀྱི་ཡོད་རེད། དེ་ད་ལྟ་ཚང་མ་ལོ་གཅིག་པ་འདྲ་བོ་ཞིག་བཟོས་གནང་ཤག་དེའི་གནས་སྟངས་དེ་ད་ག་ཚོད་ཅིག་ད་ལྟ་བསྡད་མ་བསྡད་ཟེར་ཡ་དེ་ད་ཁོ་མཛད་གཙོ་ཡང་རིམ་པ་མི་འདྲ་མི་འདྲ་མི་འདྲ་ཡིན་དུས་ཙམ་པ་ལ་ཁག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 ་བཟོ་དགོས་ན་བཟོ་བཅོས་མང་པོ་ཞེ་པོ་ཞིག་འཁྱེར་དགོས་ཡ་གནས་སྟངས་ཆགས་ཀྱི་འདུག་ཨ་ནི་ཁྲིམས་ཞིབ་པ་དཔེར་ན་ད་ལྟའི་ཆ་རྐྱེན་ཡིན་པ་ཡིན་ན་མཛད་གཙོ་གཞན་པ་ཚོ་ལ་འོས་ཆོས་མ་ཚང་ན་ཟེར་ཡ་དེ་ཡོད་རེད། ཁྲིམས་ཞིབ་པ་ལ་འོས་ཆོས་མ་ཚང་ན་ཟེར་ཡ་དེ་ཕལ་ཆེར་ད་ལྟ་འདི་ན་མཇལ་མ་སོང་། ཁྲིམས་ཞིབ་པ་ལ་ཁྲིམས་ཞིབ་པའི་གི་འོས་ཆོས་ནང་ལོགས་ལ་ཡང་ཆ་རྐྱེན་གཞན་པ་ཚོ་ད་ལྟ་ཡོད་མ་རེད། ད་ལྟ་འོས་ཆོས་འདི་ནང་ལོགས་ལ་ལོ་50་ལོན་པ་དང་ཨ་ནི་ཁྲིམས་དཔོན་ལོ་5་དང་ཁྲིམས་རྩོད་པ་ལོ་10་ཟེར་ཡ་དེའི་ཆ་རྐྱེན་དེ་མ་གཏོགས་གཞན་པའི་གི་མཛད་གཙོ་རྣམ་པ་ལ་ཆ་རྐྱེན་ཡོད་པ་དེ་ཚོ་མེད་པའི་སོང་ཙང་ཡང་འདི་ཡས་གཅིག་གྱུར་མ་ཆགས་ཡ་གི་གནས་སྟངས་ཅིག་འདུག་ཨ་ནི་དེ་ནས་མཐའ་མ་འདི་ཚོགས་གཙོ་ཚོགས་གཞོན་གཉིས་དཔེར་ན་འཕོ་འགྱུར་བཏང་དགོས་ཡ་གནས་སྟངས་བྱུང་པ་ཡིན་ན། འོས་ཆོས་དང་འབྲེལ་བའི་ཐོག་ནས་ཡིན་པ་ཡིན། ད་ལྟ་འདུག་བལྟས་པ་ཡིན་ན། བྱ་རིམ་འདྲ་བོ་འདི་ཚོགས་གཙོ་ཚོགས་གཞོན་ནས་འཕོ་འགྱུར་གྱི་བྱ་རིམ་གཅིག་བྱས། དེ་ནས་མར་ཅིག་བབས། སྤྱི་འཐུས་ཆགས། ཡང་སྤྱི་འཐུས་ནས་ཡང་འོས་ཆོས་ཚང་དང་མ་ཚང་གི་ཡང་བྱ་རིམ་གཞན་པ་ཅིག་འགྲོ་དགོས་ཡ་གི་གནས་སྟངས། བྱ་རིམ་གཉིས་འགྲོ་དགོས་ཡ་གི་གནས་སྟངས་ཟེར་བ་ཅིག་ད་ལྟའི་དེ་ནས་མཐོང་ཡོང་གི་འདུག་འོན་ཚོགས་གཙོ་ཚོགས་གཞོན་འོས་ཆོས་ཀྱི་ཐོག་ནས་མ་ཚང་བ་ཆགས་པ་ཡིན་ན་ཚོགས་གཙོ་ཚོགས་གཞོན་གྱི་འོས་ཆོས་མེད་པ་ཆགས་འགྲོ་གི་རེད། སྤྱི་འཐུས་ཀྱི་འོས་ཆོས་མེད་པ་རང་བཞིན་གྱིས་ཆགས་འགྲོ་ཡ་ཉེན་ཁ་དེ་ཡོད་རེད་བ། དེ་ཚོའི་ཐོག་ལ་ད་དགོངས་པ་བཞེས་དགོས་ཡ་གི་གནས་སྟངས་ཅིག་འདུག་བཞིན་ད་བཀའ་ཤག་གི་བསམ་ཚུལ་ཙམ་དུ་ཞུ་ཡ་མ་གཏོགས་ཅིག་གི་བཟོ་བཅོས་གྲོས་འཆར་བཏང་དགོས་ཀྱི་ཡོད་ན་མང་པོ་ཞེ་པོ་ཆགས་འདུག་ཡ་དང་སྒྲོམ་གཞི་ལ་འགྱུར་བ་ཐེབས་འདྲ་ཆགས་འདུག་ཡོད་དུས་ནི་ཕུལ་ཐུབ་མ་སོང་ཞེས་ཞུ་ཡ་ཡིན། དེ་སྤྱི་འཐུས་བྱེ་བྲག་པ་ཞིག་ཁོ་ན་ཕྱག་སྦྲེལ་སྤྱི་འཐུས་ཀྱིས་གསུངས་པ་ནང་བཞིན་རེད། སོ་སོ་གི་འོས་བསྡུ་མི་མང་ལ་ཆབ་སྲིད་ཀྱི་ཟློས་གར་འཁྲབ་ཡག་གི་བྱས་རྗེས་བཞག་པའི་ཅིག་ལས་སླ་བའི་སྙོན་འཛུགས་བྱེད་ཡག་གི་ལམ་ཁ་ཞིག་ཆགས་ཤག་དེ་འདྲ་སོང་ཙང་འདི་ཏོག་ཙམ་དགོངས་པ་བཞེས་དགོས་ཀྱི་འདུག་འོ་དེ་ད་ལྟ་སྤྱི་འཐུས་གཅིག་གིས་བྱས་འབྱོར་བ་དེ་ངས་ཡག་པོ་ཞིག་མཐོང་སོང་། གང་ཡིན་ཟེར་ན། ཕྱོགས་གཅིག་ནས་ད་ལྟ་གསུམ་ཆ་གཅིག་ཡིན་ནའི་རེད། སྤྱི་འཐུས་10་ཡིན་ནའི་རེད། 11་ཡིན་དེ་ད་ལྟའི་གི་གནས་སྟངས་ནང་ལོགས་ལ་དཀའ་ངལ་ངེད་ཀྱིས་སྤྲད་འདི་གས་མཐོང་གི་མི་འདུག་དེ་འདྲའི་གནད་དོན་ཅིག་ཆགས་ཀྱི་ཡོད་ན་ད། དེ་འདི་ཡིན་ནའི་འདི་ལ་ཁྱད་པར་ཅིག་ག་འགྲོ་ན་སྤྱི་འཐུས་གཅིག་གིས་འདི་འདྲ་ཅིག་སྟོན་དུས་སྐབས་ལ་སྤྱི་འཐུས་གཅིག་དེ་འགན་འཁྱེར་དགོས་རེད། མི་གཅིག་གིས་སོ་སོའི་གི་མདུན་ལ་ཐོན་ནས་འགན་ཅིག་འཁྱེར་དགོས་ཡ་དེ། ད་དཔེར་ན་འཕོ་འགྱུར་བཏང་ཡ་གི་ཁོ་རང་གི་སྒྲོམ་གཞི་དེ་གྲོས་འཆར་ཅིག་འདོན་དགོས་ནའི་རེད། གང་ཡིན་ནའི་རེད། དེ་འགན་ཅིག་འཁྱེར་ཡོད་དུས་སྐབས་ལ་དེ་མི་གཅིག་ལ་འགན་ཅིག་འཁྱེར་ཡ་དེ་ལ་འགན་དེ་སླེབས་ཡ་ལ་ཨ་ནི་དང་པོ་དེ་འགན་དེ་འཁྱེར་ཡ་ལ་དཀའ་ངལ་ཅིག་བསམ་བློ་ཅིག་བཏང་དགོས་ཡོད་དུས་སྐབས་ལ་དེ་འདྲས་ཅིག་ངས་མཐོང་སོང་ར། འདི་དང་མཉམ་དུ་ཚོགས་གཙོ་སྦྲེལ་པོ་གིས་བཅའ་ཁྲིམས་དང་སྒྲིག་གཞི་གི་འགལ་མ་འགལ་དེ་གང་བྱེད་དུས་སྐབས་ལ་བཏང་མ་བཏང་དེ་ཡང་དེ་ལམ་ཁ་ཅིག་འདུག་བར་མཚམས་ཅིག་ཡོད་དུས་སྐབས་ལ་ཡང་ངས་དེ་ཕྱོགས་གཅིག་གལ་ཆུང་མཐོང་སོང་། མཛད་གཙོ་རྣམ་པ་འཕོ་འགྱུར་དང་འབྲེལ་བའི་སྐོར་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ཚོགས་འདུའི་འགྲོ་ལུགས་ལས་དོན་བྱེད་ཕྱོགས་སྒྲིག་གཞི་ནང་ལ་ད་ཚོགས་ཆུང་རིམ་པ་གསུམ་བཙུགས་བྱས་ནས་ད་ཚོགས་ཆུང་གི་ཡིག་ཆ་དེ་ད་ལྟ་བརྗོད་པ་གཉིས་པ་བར་དུ་བསླབས་ཟིན་པ་རེད། དེ་ཡིན་དུས་ངས་ད་ལྟ་ཞུ་ཡ་དེ་ད་འགྲིག་གི་འདུག་མི་འདུག་དེ་འདྲ་གི་གནས་སྟངས་འདྲ་བོ་བཟོ་བཅོས་གྲོས་འཆར་བཏོན་ས་གི་ས་ཆ་དང་དེ་འདྲ་མེད་དུས་དེ་ལ་ཨ་ནི་ཅིག་ད་ལས་རིམ་རྣམ་གཞག་བཟོ་ཟིན་ན་འདྲ་ངོ་བོ་འདྲ་བོ་ཅིག་ཐོག་ནས་ཞུ་ཡ་ལ། ཨ་ནི་ཁྲིམས་དང་སྒྲིག་གཞི་དེ་ཚོ་ནང་ལ་གལ་གསལ་གི་མི་འདུག་ཡིན་ན་སྔོན་མ་ང་ཚོ་གི་འགྲོ་སྟངས་ནང་ནས་གྲངས་སེང་བཏང་ལབ་ཡ་ཅིག་ཡོད་རེད། དེ་འདྲའི་བྱེད་ཡ་ཅིག་ཡོད་ན་ཨ་ནི་གྲོས་ཚོགས་གཞུང་མ་བར་དུ་གྲངས་སེང་བཏང་དེ་བར་དག་ལ་ཨ་ནི་སྤྱི་འཐུས་རྣམ་པ་ནང་ལ་བསམ་ཚུལ་འདོན་མཁན་མང་པོ་འདུག་བཀའ་ཤག་ལ་དགོངས་ཚུལ་འདོན་མཁན་འདུག་བཟོ་བཅོས་གྲོས་འཆར་དེ་ཁོལ་བྱས་ནས་མཉམ་དུ་འགྲོ་ཡག་གི་ལམ་ཁ་ཅིག་ཡོད་ན་འདུག་བྱས་ན་ཡག་ས་རེད། དོན་དག་གཅིག་དེ་ཡིན། དོན་དག་གཉིས་པ་དེ་དེ་འདྲའི་འགྲོ་ཆོག་གི་མེད་པ་ཡིན་ན་ཨ་ནི་ད་ལྟ་ང་ཚོ་གཏན་འབེབས་རང་བྱེད་ཡ་རེད་མ་གཏོགས་གི་ཨ་ནི་ཡར་གཅིག་བཤད་མར་གཅིག་བཤད་གང་ཡང་བཟོ་བཅོས་གྲོས་འཆར་མ་བཏོན་པ་བྱས། ཨ་ནི་ཁོ་སྔོན་མ་ཚོགས་ཆུང་བཙུགས་ཡོད་རེད། ཚོགས་ཆུང་གཉིས་ཀ་གི་ལས་དོན་བྱེད་པ་དེ་ཚོ་འགྲིག་མ་འདུག་ཟེར་གལ་ལ་ཡོད་མ། གྲོས་ཚོགས་ནང་ལ་བསམ་ཚུལ་ཡང་ཚོགས་ཆུང་སྔོན་མ་དེ་ཚོ་གི་ལས་བསྡོམས་འདྲ་བོ་དེ་འདི་ལ་གཞི་ནས་མགོ་ནས་སྐྱོར་ནས་དུས་སུ་བྱེད་བསྡད་པ་ལས་ཕན་ཐོགས་གང་ཡང་མི་འདུག་དེ་ཡིན་དུས་ད་ཤ་རེ་གཏན་འབེབས་བྱས། ཨ་ནི་མ་འོངས་པ་ལ་བཀའ་ཤག་ཡིན་པ་ཡིན་ན་འདྲ། སྤྱི་འཐུས་རྒྱུན་ལས་ཡིན་པ་ན་བཟོ་བཅོས་གྲོས་འཆར་ཁུག་གི་ཁུག་གི་བཟོ་གི་བཟོ་གི་བྱས། ད་ལྟ་ད་ང་ཚོ་བཀའ་ཤག་དང་སྤྱི་འཐུས་གཉིས་ནས་ཡོད་རེད། ཨ་ནི་རང་དབང་ཅན་སྡེ་ཚན་གསུམ་ཡོད་རེད། ཁྲིམས་ཞིབ་པ་དེ་ཚོ་ད་ལྟ་ད་གཞི་ནས་ཡར་བསྐུལ་ཡོད་རེད། དེ་ཡིན་དུས་མར་འཕོ་འགྱུར་བཏང་རན་ཡོད་མ་རེད། འོ་དེ་ཡིན་དུས་ངའི་བསམ་སྟངས་དེ་དེ་འདྲ་གི་ལམ་སྲོལ་ཡོད་པ་ཡིན་ན། ཨ་ནི་ཁོ་བརྗོད་པ་གཉིས་པ་ལ་བསླབས་ཚར་ཡོད་རེད། གྲོས་ཚོགས་གཞུང་མ་ལ་བརྗོད་པ་གཉིས་པ་ནི་དེ་ལ་རང་ནས་འགོ་བཙུགས་ནས་བཟོ་བཅོས་གྲོས་འཆར་བཏོན་མཁན་སུ་ཡོད་པ་ཡིན་ན་དེ་ཚོ་ མཉམ་དུ་འཁོད་ཡོང་ནས་སོང་ན་ག་འདྲ་ཡོང་གི་རེད། དེ་ལམ་ཁ་ཡོད་ན་འདུག་སེ་བྱས་ན་ཡག་ས་རེད་དེ་ཞུ་ཡ་ཡིན། ལའང་དེ་ལམ་ཁ་ཡོད་རེད། ད་དེ་སྔོན་དེ་འདྲ་བྱུང་ཡོད་རེད། གྲོང་གསེབ་བཏང་ད་གྲོང་གསེབ་རང་བཏང་ནས་ཤར་དུ་ཁུག་ཡོང་ནས་དེ་འདྲ་བྱུང་རེད། གྲོང་གསེབ་རང་བཏང་ནས་ལྷག་བསྡད་ཆོག་དེ་འདྲ་ཡོང་བསྡད་ཀྱི་འདུག་ད་བཟོ་བཅོས་གྲོས་འཆར་བཏོན་ཡ་དང་འོ་ཞིབ་ཚགས་དེ་དེ་འདྲ་སྤྱི་འཐུས་རྣམ་པ་རེད། ད་བཀའ་ཤག་གི་ཐོག་ནས་འོ་གི་དེ་ཚོའི་དགོངས་ཚུལ་ཕེབས་བསྡད་ཀྱི་འདུག་དེ་ཚོ་ལ་འོ་བཟོ་བཅོས་གྲོས་འཆར་གྱི་ཐོག་ནས་དེ་ཞིབ་ཚགས་ཅིག་དགོས་ཀྱི་ཟེར་ན་ཨ་ནི་ང་ཚོ་འདི་གྲོས་ཚོགས་འདི་ལ་གྲོང་གསེབ་བཏང་། ཨ་ནི་གྲོས་ཚོགས་ཚོགས་དུས་10པའི་སྐབས་སུ་ཤར་དུ་ཁུར་ནས་ཨ་ནི་དེ་ཞིབ་ཚགས་ཅིག་འགྲོ་ཡ་གི་ལམ་ཁ་དེ་ཡོད་རེད། དེ་ཞུ་ཡ་ཡིན། ཨ་ནི་དེ་ག་རང་འགྲིག་གི་འདུག་ན་ང་ཚོ་དེ་ག་རང་འགྲོ་ཡ་བྱེད། འགྲིག་གི་འདུག་བ། ད་ཕལ་ཆེར་དེ་ག་རང་འགྲིག་གི་བ་འདྲ། ཨ་ནི་དེ་ཡིག་ཆ་24ཁ་པ་དེ་ད་ལྟ་གྲོས་ཚོགས་ཚོགས་དུས་10པའི་བར་དུ་གྲོང་གསེབ་གཏོང་ཡ་ཡིན། ཡིན་ན་ཡང་ཚང་མས་དགོངས་པ་བཞེས་རོགས་གནང་། དེ་རིང་འདི་ནས་གསུང་བ་ཙམ་མ་ཡིན་པའི་མ་འོངས་པ་དེ་ཞིབ་ཚགས་ཅིག་དགོས་ཀྱི་ཡོད་ན། གྲོས་ཚོགས་ནང་གསུང་བ་དང་མཉམ་དུ་སོ་སོའི་གི་དེ་ལག་ལེན་ཅིག་བསྟར་ཐུབ་ཡ་ལ་དགོངས་པ་བཞེས་དགོས་ཀྱི་འདུག་མ་གཏོགས་གསུང་བ་ཙམ་གྱིས་འགྲིག་མི་འདུག་དེ་ཞིབ་ཚགས་ཅིག་བཟོ་ཡ་ལ་ང་ཚོ་འཐུས་མི་གྲོས་ཚོགས་ཚོགས་མི་རྣམ་པ་རེད་མ་གཏོགས་གཞན་པ་བཟོ་མཁན་ཡོད་མ་རེད་བ། དེ་འདི་ཚང་མས་ཏོག་ཙམ་དགོངས་པ་བཞེས་ནས་རིག་པ་བསྒྲིམས་ནས་བཟོ་བཅོས་གྲོས་འཆར་འཁུར་དགོས་ཡ་ཡིན་ན་འདྲ་ག་རེ་ཡིན་ན་ཏོག་ཙམ་ཞིབ་ཚགས་ཅིག་ཡོང་ཐུབ་ཡ་གི་ཐབས་ཤེས་གནང་རོགས་གནང་ཞུ་ཡ་ཡིན། ད་དེ་གྲོང་གསེབ་བཏང་ཚར་སོང་ནས་གྲོང་གསེབ་བཏང་ཚར་སོང་། མཐའ་མ་དེ་ད་ཚོགས་ཆུང་གི་ཚོགས་གཙོ་གི་ཐོག་ནས་མ་འོངས་ལས་དོན་བྱེད་ཕྱོགས་ལ་ཕན་ཐོགས་ཡ་གི་ཆེད་དུ་དེ་འདྲའི་དགོངས་ཚུལ་གསུངས་ཡ་ཡིན་ན་དེ་གཅིག་དེ་གོ་སྐབས་ཕུལ་ཡ་ཡིན་ཟེར་ཞུ་ཡ་ཡིན། སྤྱི་འཐུས་དགེ་བཤེས་ལྷ་རམས་པ་གོ་བློ་བཟང་ཕན་བདེ་ལགས། རྩ་ཡི་དེ་བཏང་པ་དེ་ལ་ཡ་སྦྱོར་བཅོས་ཡོད། ང་ཚོ་ཁྲིམས་སྒྲིག་གཞི་ཟེར་དེ་ཞིབ་ཚགས་པོ་དགོས་ཀྱི་ཡོད་རེད། དེ་ཡིན་པས་ནས་ཚོགས་ཆུང་ནང་ལོགས་བསྡད་པའི་བརྒྱུད་རིམ་སྐབས་གཉིས་ལ་བསྡད་ཡ་གོ་སྐབས་བྱུང་ཡོད་རེད། ང་རང་ཚོ་གི་གྲོས་ཚོགས་འཐུས་མི་ཡིན་པས་ན་རེད། གང་གི་དགོངས་པ་ག་རེ་བཞེས་དགོས་ཀྱི་འདུག་ཟེར་ན། གྲོས་ཚོགས་འཐུས་མི་ཆ་ཚང་ཁ་སང་སྔ་མོ་ཕྱི་ཟླ་9པ་ལ་ཞུགས་ཡོད་རེད། སྐབས་དེ་དུས་བརྗོད་གཞི་དེ་ཚོ་སྐོར་ལ་གང་ཡང་གླེང་མཁན་མི་འདུག་ཡང་ད་རིང་བརྗོད་གཞི་གསར་པ་ཅིག་གླེང་། གཞུག་མ་ཕྱི་ཟླ་9པ་ལ་འཁོར་དུས་སྒང་ལ་ཡང་སང་རྒྱུ་སང་ཐང་དྲན་ཆེད་རེ་རེ་བྱས་བསྡད་པ་ཡིན་ན། ང་རང་ཚོ་ཤེས་ཡོན་གྱི་སྐོར་འགྲོ་སོང་ཐོབ་པ་དང་དཀའ་ངལ་རེད་འདུག་བསམ། ང་རང་ཕྱི་ལ་བསམ་བློ་བཏང་ནས་སྐད་ཆ་དེ་ཡིན། ད་རིང་འདི་ལ་ཡང་དགོངས་འཆར་ཕེབས་མཁན་སྤྱི་འཐུས་རྣམ་པ་ཚོས་ཁ་སང་ཕྱི་ཟླ་3པ་དང་9པ་ཆ་ཚང་དེ་ཞུགས་ཡོད་རེད། དེ་དུས་དགོངས་འཆར་གང་ཡང་མི་འདུག་ཚོགས་ཆུང་རེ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 ་འཁོར་དུས་སྒང་ལ་ང་ཚོ་ད་དང་པོ་དེ་ཡོངས་གྲགས་ཆགས་ཀྱི་འདུག་སང་ཐང་དྲན་ཆེད། གསར་གཏོད་རྣམ་པ་འདྲ་པོ་ཅིག་དང་ཁྲིམས་སྒྲིག་གཞི་སྐོར་ལ་ཅིག་ཞིབ་པོ་ཅིག་ཤེས་པའི་རྣམ་པ་རེ་བསྟན་དགོས་པ་ཡིན་ན། ཚོགས་ཆུང་རེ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 ་འགྲོ་ན་ང་རང་གཞུང་ཚོ་གི་ཅིག་མ་དངུལ་གྱི་ལོ་ཡ་སུས་ཚགས་ལ་གནོད་ཀྱི་འདུག་བ། ད་རིང་དུ་ཚོགས་ཆུང་བཙུགས་ཀྱི་ཡོད་མ་རེད་དེ། མ་འོངས་པ་ལ་ཡ་ད་ང་ཚོ་གཞུག་མ་ཕྱི་ཟླ་3པ་ལ་འཁོར་གྱི་ཡོད་ན། ད་རྗེས་མ་རྣམ་པ་ཚོ་ལ་ངས་མཁྱེན་རྟོགས་ཀྱི་ཚོད་དུ་ཡང་དུས་ཚོད་དྲངས་དེ་གི་ཡང་དེ་དུས་གསར་གཏོད་ཀྱི་བསམ་བློ་ཅིག་སླེབས་ཡོང་གི་རེད། སང་ཐང་དྲན་ཆེད་ཀྱི་དེ་འདྲའི་རང་བྱས་དེ་ན། ཕུགས་དང་ངས་དེ་འདྲའི་གི་འཇོན་ཆུང་ཡོད་པ་གས་མཐོང་མ་སོང་། ད་ཡིན་ན་མཁྱེན་མདོག་ཤེས་མདོག་ད་བྱེད་དགོས་ཀྱི་རེད་བ། ཐུགས་ཆེ། ད་གིན་གོང་དུ་ཞུས་པ་ཡིན། དེ་རིང་རྣམ་པ་ཚོ་དེ་རིང་ཡིག་ཆ་ཚང་མ་གཟིགས་ཡོད་རེད། ཁ་སང་ནས་ཡིག་ཆ་ང་ཚོ་སྔོན་ལ་བརྒྱད་པ་དང་པོ་གཏོང་དགོས་ཡ་དེ་རྒྱུ་མཚན་དེ་ཡིན། དུས་ཚོད་རིང་པོ་ཅིག་ད་དེ་ལ་གཟིགས་ཡ་གོ་སྐབས་བྱུང་ཡོད་རེད། བྱུང་ཡ་ཆེད་དུ་ཕུལ་གི་ཡོད་རེད། ད་ད་ལྟ་གི་བགྲོ་གླེང་རེད། དེ་ཚོ་ནང་ལོགས་ལ་རྣམ་པ་ཚོ་གི་དགོངས་ཚུལ་དེ་གསུངས་ཡོད་རེད། འདི་འདྲ་བྱེད་དགོས་ཀྱི་འདུག་བསམ་པ་གི་འཆར་སྣང་དེ་ཡོད་རེད་བ། དེ་ད་ལྟ་ནས་རྒྱས་གཏོར་རྒྱག་དགོས་ན་རྒྱབ་ནས་རེད་བ། ཡིན་གཅིག་མིན་གཉིས་ཡིག་ཐོག་ཕབ་བཟོ་བཅོས་གྲོས་འཆར་བཏོན་དགོས་ན་འདྲ་ག་རེ་ཡིན་ན་ཡིན་གཅིག་མིན་གནང་རོགས་གནང་། ད་དེ་འགག་བསྡད་ཀྱི་འདུག་ཞིབ་ཚགས་ཙམ་གནང་རོགས་གནང་། དེ་ཡིན་དུས་ཨ་ནི་དུས་ཚོད་འཕྲོ་བརླག་རང་ཆགས་འགྲོ་གི་འདུག་དེ་ད་ལྟ་འདི་གྲོང་གསེབ་བཏང་ནས་རྗེས་མ་ཚོགས་དུས་10པའི་སྐབས་སུ་བརྒྱད་པ་གཉིས་པའི་ཐོག་ལ་ཐད་ཀར་ཕེབས་ཡ་ཡིན། ནས་དེ་དགོངས་པ་བཞེས་རོགས་གནང་ཞུ་ཡ་ཡིན།